སློབ་ཕྲུག་ཁོང་ཚོ་ག་རེ་རེད་སོང་རེད། ཧ་གོ་མ། ཕན་ཚུན་སློབ་ཕྲུག་ཡིན། ང་དེ་ཡོད། བསྟན་འཛིན་ལྷུན་གྲུབ་ཡོད། འདུག་དེར་དགེ་ལགས་བསྟན་འཛིན་ལྷུན་གྲུབ་འདུག་དེར། ཨོ་ཡ་པོ་ཡག་པོ། དགེ་ལགས། དེ་ང་ཁ་མཚར་ཐ་མ་གཉིས་ན་གསུམ་སྤུས་ད། ཨོ་མ་པི་ཡ་ཐུགས་རྗེ་ཆེ་ཁུ་ཅི་ལོ། ཁུ་ཅི། དགེ་ལགས། དེ་ན་ནི་ང་ཚོ་ཡག་པོ་མ་རེད་ཨ། ང་དུ་གློག་ཀླད་ཀ་འཛུལ་ཡ་ཊྲའི་བྱེད་ཡོད་ཐབས་ཤེས་བྱེད་ཡིན་ཁ་ཅིག་ང་ཉི་མ་རྟག་པར་གློག་ཀླད་ཀ་བྱེད་ཡོད་ར་ད་འཛུལ་ཐུབ་མི་འདུག་ག་རེ་ཧ་གོ་མེད། ཁ་པར་མ་ཞིག་འགྲོ་མི་འདུག་ཨ་ལེ་ཡ་ཡ་ཡ། ངས་ཁོང་ཚོ་ལབ་དགོས་རེད་བ། གློག་ཀླད་ནང་ཅིག་འཛུལ་ཐུབ་ཀྱི་མི་འདུག་ཁྱོད། འདི་ལོག་ཨིན་བྱེད་ར་ཁྱེད་ཨེ་ཀའུན་ཊི་མཉམ་དུ་འཛུལ་དུས་སྐབས་དུ་མ་སེ་ནས་རང་འཇགས་ཐབས་ཤེས་བྱེད་ར་འདུག་འདི་ཐེངས་མ་རྒྱ་ཆེ་འདི་ཡིན་ལེ་མ་སེ། ག་རེ་ཡིན་ན་ཁྱེད་ཚ། ཡ་ཡ་ངས་ཁོང་ཚོ་ལབ་དགོས་རེད་བ། བསྟན་འཛིན་ཆོས་རྣམས་དེ་འདྲ་འཛུལ་ཐུབ་ཀྱི་མི་འདུག་ཨ་ནི་དེ་ཅིག་ངས་སྦྱོང་ཚན་བསྐུར་བཞག་རྒྱུ་དེ་ཆ་ཚང་མཐོང་གི་འདུག་བ། ཁྱོད་ཚོ་མཐོང་གི་འདུག་མཐོང་གི་མི་འདུག་ལྟ་ཐུབ་ཀྱི་འདུག་ཨེ། མཐོང་གི་འདུག་མཐོང་གི་འདུག་ཨོ། ལྟ་ཐུབ་ཀྱི་འདུག་ད་སང་ཉིན་སློབ་ཚན་དེ་ཡག་པོ་ཞིག་ཀློག་ནས་ང་སྒྲུང་བཤད་རོགས་གྱིས། དེའི་རྗེས་ལ་ཨ་ནི་ང་ཚོ་སྦྱོང་ཚན་དེ་ཡག་པོ་བཟོ་རོགས་ཨ་ལོ། ལགས་སོ། སྦྱོང་ཚན་གཅིག་ང་མ་གཏོགས་མ་སྦྱོང་ཚན་བཟོ་དགོས་ད། ང་ཚོ་ཚང་མ་བསམ་བློ་གཅིག་པ་རེད། ཡག་པོ་ཆགས་ན་བསམ་བློ་གཅིག་རྐྱང་རེད། ཨོ། ལགས་སོ། ཨ་ཡ་ཡ། ཨ་ནི་དྲི་བ་བཏང་ཡ་ཡོད། དྲི་བ་བཏང་ཡ་ཡོད་མེད། མེད། ང་ལ་མེད། ཨ་ཡ་ཡ། ད་ད་ལྟ་ངའི་བསམ་པ་ལ་ཡ་ཁྱོད་ཚོ་ཚང་མས་ཀྱི་སྒྲུང་འདི་ཡག་པོ་ཅིག་ཀློག་ཚིག་རེ་རེ་བྱས་ནས་ཨ་ནི་ཐེངས་མ་གཉིས། གསུམ། བཞི་དེ་འདྲ་ཀློག་སོང་ན་ད་ལྟ་སྒྲུང་འདི་ཧ་གོ་གི་རེད། ཨ་ནི། ལགས་གསུངས་དང་། དྲི་བ་དེ་ད་རེས་ཀྱི་ད་རེས་རེད། དེ་མིན་ན་གལ་མི་འདུག་གསུངས་དང་། རྒྱ་གར་གྱི་ཧོ་ལི་ཌེ་ག་དུས་རེད། ག་རེ་ཟེར། རྒྱ་གར་གྱི་ཧོ་ལི་ཌེ་ཟེར་ན་ད་ངས་དབྱིན་ཇི་སྐད་གོ་མ་རེད་ད། མ་རེད། ཧོ་ལི་ཟེར་ན་རྒྱ་གར་གྱི་ཚོས་གཞི་གཡུག་ཡ། ཨ་ལེ་ད་དེ་ངས་ཁྱོན་ནས་ཧ་གོ་མེད། དངོས་གནས་ཧ་གོ་མེད། དེ་ལ་ང་དོ་སྣང་སྐྱེས་མེད་དགོངས་དག་ཁོང་ཚོ་གི་དེའི་དུས་ཚོད་དེ། ད་དེ་ཧ་གོ་མི་འདུག་ཡ། དེ་ཚོས་དེ་གཡུག་དེ་འདྲས་བྱེད་དུས་ལ་ཁོང་ཚོ་ག་རེ་རེད། ཆར་པ་བཏང་གི་འདུག་དེ་ག་རེ་བྱེད་ཀྱི་འདུག་ཅིག་བྱེད་ཀྱི་འདུག་ད་དེ་ཚོ་དེ་ངས་ཧ་གོ་མེད། དེ་ང་ཅིས་དོ་སྣང་བྱུང་མ་སོང་དགོངས་དག་ལགས་སེ། ཁོང་ཚོ་ག་ནི་ཤི་ཟེར་དུས་ཚོགས་དང་བླངས་ན་ཟེར། ཁོང་ཚོ་གི་ལྷ་ད་ལྟ་དེ་གླང་ཆེན་གྱི་སྣ་ཁུག་ཡོད་རྒྱུ་ཅིག་ཡོད། ལྷ་ཅིག་རེད། ག་ནི་ཤི། ཨོ་ག་ནི་ཤི་ལབ་གི་རེད་དེ། ལྷ་དེ་ཁོང་ཚོ་གི་ཆུ་ལ་གཡུག་གི་རེད་ལྷ་དེ། ཆུ་ག་དུས་གཡུག་སོང་ན་ཆར་པ་བཏང་གི་རེད། དེ་སྙིང་རྗེ་བོ་ཡོད་རེད། དེ་རིང་ཆུ་ལ་གཡུག་སོང་ན། ཡང་མིན་ན་དེ་རིང་ཆར་པ་བབས་ཀྱི་རེད། སང་ཉིན་ཆར་པ་བབས་ཀྱི་རེད། དེ་ཡི་དཔེ་ཡོད་རེད་ཡ། སྙིང་རྗེ་བོ་དཔེ་ཡོད། དེ་ལྷ་དེ་ཆུ་ནང་གཡུག་སོང་ན། ཨ་ནི་ཆར་པ་བཏང་གི་རེད། ལྷ་དེ་ཟེར་ན་ག་ནས་དེ་ལྷ་གི་སྐུ་ཡིན་ན་ལྷ་ཁོ་རང་། ད་དེ་ང་ཚོ་ལབ་ཤེས་མ་རེད། ཡང་ལྷ་དེ་གི་ག་རེ་ལྷ་དེ་གི་ཡང་ཅིག་ཁོ་རང་གི་ཆུ་ཆར་པ་བབས་བཅུག་ཡིན་ན་འདྲ་ག་རེ་བྱེད་ཀྱི་ན་མི་ཤེས། དེ་ཆར་པ་ཡོད་ཡོད་ག་རེ་ད་ཆར་པ་ཡོད་རེད། ལྷ་དེ་ཆུ་ནང་གཡུག་ན་ཆར་པ་ཡོད་རེད་ད། ཆར་པ་ཉི་མ་གཅིག་གཉིས་དེ་འདྲའི་ཆར་པ་བཏང་གི་རེད། ལགས་སོ་ལགས། ད་ཁྱོད་ཚོ་གཞན་དག་དྲི་བ་མེད་བ། དྲི་བ་ཡོད་ན་ང་ མེད། དགེ་ལགས། མེད། ཡ་ཡ། མེད། ལགས་སོ་དགེ་ལགས། ཨ་ནི་ཚང་མ་གཟིམ་འཆམ་གནང་དགོས། སང་ཉིན་ཨ་ནི། ཚེ་རིང་དགེ་ལགས། ཚེ་རིང་། ཚེ་རིང་།